བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་གཉིས་པ། ཨ་ནི་རྩ་བའི་རྩ་ཚིག་གཉིས་པ། རྩོམ་པར་དམ་བཅའ་བ། དེ་ལ་ནི་འགྲེལ་བཤད་མདོར་བསྡུས་ཤིག་རྒྱག་ཡ་བྱེད། ད་དེ་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པའི། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར་བ་རྩ་ཚིག་དེ་རེད། ད་འདི་གི་དོན་དག་དེ་མར་བཤད་ཡོང་དུས་ད་ག་རེ་ལབ་གི་ཡོད་རེད་ཟེར་ན། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། ཕན་པ་དང་བདེ་བ་ལབ་དུས་ཕན་པ་ལབ་ན། ཨ་ནི་སྤྱིར་བཏང་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ཟེར། དེ་འདྲ་ལབ་གི་རེད། ད་ག་རེ་ལབ་དགོས་ཟེར་ན་ཕན་པ་ལབ་དེ་ཕན་ཐོགས་པ། ཕན་ཐོགས་བྱུང་བ། འོ་དེ་འདྲ་ལ་ཕན་པ་ཟེར་ལབ་གི་ཡོད་རེད། གནས་སྐབས་ཀྱི་ཕན་པ། ཨ་ནི་ལྷ་དང་མིའི་གོ་འཕང་། མཐར་ཐུག་གི་བདེ་བ། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ལབ་གི་རེད། ཨ་ནི་གནས་སྐབས་ཀྱི་ཕན་པ་ལྷ་དང་མིའི་གོ་འཕང་དང་མཐར་ཐུག་གི་བདེ་བ། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་གང་ནས་བྱུང་བ་རེད་ལབ་ན། རྫོགས་པའི་སངས་རྒྱས་སངས་རྒྱས་བཅོམ་ལྡན་འདས་རྣམས་ལས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་རྣམས་ལས་ཨ་ནི་ལྷ་དང་མིའི་གོ་འཕང་དང་མཐར་ཐུག་གི་བདེ་བ་དེ་ཚང་མ་དེ་སངས་རྒྱས་ལས་བྱུང་གི་ཡོད་རེད། ཨ་ནི་སངས་རྒྱས་ལས་བྱུང་ལུགས་བྱུང་སྟངས་དེ་ག་འདྲ་རེད་ལབ་ན་སངས་རྒྱས་ཀྱིས་ཆོས་གསུངས། ཆོས་ལ་བརྟེན་ནས་མི་ཐམས་ཅད་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་ནས་སངས་རྒྱས། ད་དེ་འདྲའི་འགྲོ་གི་ཡོད་རེད། རྫོགས་པའི་སངས་རྒྱས་རྣམས། སངས་རྒྱས་ཀྱང་གང་ནས་བྱུང་བ་རེད། སངས་རྒྱས་ཡང་བྱུང་ས་ཅིག་དགོས་ཀྱི་ཡོད་རེད་བ། སངས་རྒྱས་དེ་ག་འདྲས་བྱུང་བ་རེད་ལབ་ན། ཨ་ནི་དམ་པའི་ཆོས་སྒྲུབ་པ་ལས་བྱུང་བ་རེད། དམ་པའི་ཆོས། དམ་ཆོས་སྒྲུབ་ལས་བྱུང་སྟེ། དམ་པའི་ཆོས་སྒྲུབ་པ་ལས་བྱུང་བ་རེད། དམ་པའི་ཆོས་སྒྲུབ་པ་ལས་སངས་རྒྱས་བྱུང་གི་ཡོད་ན། ད་ག་འདྲས་ཅིག་རེད་ཟེར་ན་ཨ་ནི་ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་ཤེས་དགོས་རེད། ཆོས་སྒྲུབ་ལུགས་སྒྲུབ་སྟངས། ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་མ་ཤེས་ན། ཨ་ནི་སངས་རྒྱས་ཐུབ་ཀྱི་མ་རེད། དེ་འདྲ་རེད། ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་ལ་ཆོས་སྒྲུབ་པའི་ལག་ལེན་ཟེར་གྱི་ཡོད་རེད། ག་འདྲས་སེ་སྒྲུབ་དགོས་རེད། དཔེ་ཆ་བཞག་ན་ང་ཚོ་ཡི་གེ་ཅིག་འབྲི་དགོས་ཡོད་པ་ཡིན་ན། ཡི་གེ་འབྲི་སྟངས། ཡི་གེ་འབྲི་ཚུལ། ཡི་གེ་འབྲི་སྟངས་ཧ་གོ་དགོས་ཀྱི་ཡོད་རེད། ཡི་གེ་འབྲི་སྟངས་ཧ་གོ་བ་ལ་ཡི་གེ་འབྲི་སྟངས་བསླབ་དགོས་ཀྱི་ཡོད་རེད། ཡི་གེ་འབྲི་སྟངས་མ་བསླབ་ན་ཡི་གེ་འབྲི་ཤེས་ཀྱི་མ་རེད། དེ་ནང་བཞིན་གྱི་ཆོས་སྒྲུབ་ཚུལ་ཧ་མ་གོ་ན། ཆོས་སྒྲུབ་པའི་ལག་ལེན་དེ་ཧ་མ་གོ་ན། ཆོས་སྒྲུབ་ལུགས་ཧ་གོ་གི་མ་རེད། ཆོས་སྒྲུབ་ལུགས་ཧ་མ་གོ་ན་སངས་རྒྱས་ཐུབ་ཀྱི་མ་རེད་ཟེར། ཡིན་ཙང་། དེ་ཡི་ལག་ལེན་ཤེས་ལ་རག་ལས་པས། ཆོས་སྒྲུབ་ལུགས་སྒྲུབ་སྟངས་ཀྱི་ལག་ལེན་དེ་ཤེས་པ་ཧ་ཅང་གལ་ཆེན་པོ་རེད། རག་ལས་ལབ་དུས་སྒང་ལ་དེ་མ་ཤེས་ཐབས་མེད་རེད། དེ་ལ་བརྟེན་དགོས་རེད། དེ་ལ་གཏུག་དགོས་རེད། རེད་བ། ཡི་གེ་ཅིག་བྲིས་པ་ཡིན་ན་ཡི་གེ་འབྲི་སྟངས་ཤེས་པ་ལ་བརྟེན་དགོས་རེད། ཡི་གེ་འབྲི་སྟངས་ཤེས་པ་ལ་རག་ལས་ཀྱི་རེད། ཡིན་ཙང་རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། ཆོས་སྒྲུབ་ལུགས་སྒྲུབ་སྟངས་ཀྱི་ལག་ལེན་དེ་ཤེས་དགོས་པ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་སྒྲུབ་ལུགས་སྒྲུབ་སྟངས་འགྲོ་ལུགས་འདུག་སྟངས་དེ་ག་འདྲས་རེད། ཨ་ནི་དེ་བཤད་ཀྱི་ཡིན། རྩ་བའི་ཤོ་ལོ་ཀ་གཅིག་འདི་གི་ནང་དོན་མདོར་བསྡུས་ན་དེ་འདྲ་ཅིག་རེད། འདི་ལ། ཤོ་ལོ་ཀ་འདི་ལ་ཨ་ནི་རྩོམ་པར་དམ་བཅའ་བ་དང་། ཡང་ན་ཨ་ནི་ལེའུའི་མདོར་བསྟན་ཡང་ཟེར་གྱི་རེད། འོ་བཀྲ་ཤིས་བདེ་ལེགས།